བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མིའི་སྤྱི་བོ་གནམ་བསྟན་པ་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་ཉིན་མཐའ་མ་དང་བསྟུན་བྱས་འདས་པའི་ལོ་གཅིག་ནང་གི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། བོད་མིའི་སྒྲིག་འཛུགས་ཀྱི་གལ་ཆེའི་ལས་དོན་ཁག་རྒྱལ་སྤྱིའི་སྟེང་བོད་དོན་དང་འབྲེལ་བའི་འགྱུར་ལྡོག་ཆེ་ཁག་ད་ག་ནང་བཞིན་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་བཅས་གནས་ཚུལ་གལ་ཆེ་ཁག་ཕྱོགས་བསྡུས་ཀྱི་ལམ་ནས་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཕྱི་ལོ་2025་ལོ་འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཆོས་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་ལོ་ཞིག་ཡིན་པར། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། ད་ག་ནང་བཞིན་མགོན་པོ་མཆོག་ལ་དགའ་གུས་ཞུ་མཁན་སོགས་ཚང་མས་རྣམ་པ་འདྲ་མིན་གྱི་སྒོ་ནས་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ལྷག་པར་དུ་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གོ་སྟོན་གྱི་འཚམས་འདྲི་ཞུས་ཡོད་པ་མ་ཟད། དབུ་ཁྲིད་ཁག་ཅིག་ཆེད་མངགས་རྡ་ས་དང་ལ་དྭགས་སོ་སོར་ཆེད་ཕེབས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་གྱི་འཚམས་འདྲི་ཡང་ཞུས་ཡོད་པ་རེད། དེ་བཞིན་བཙན་བྱོལ་བོད་མིའི་གནས་ཡུལ་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་རྣམས་ནས་ཁྱབ་ཁོངས་ཡུལ་ལུགས་ཁག་ཏུ་གནས་སྡོད་བོད་མི་རྣམས་དང་ལྷན་དུ་གོ་སྟོན་སྲུང་བརྩི་ཞུས་ཡོད་པ་རེད། རྩ་བའི་བོད་མིའི་སྒྲིག་འཛུགས་ནས་སྐུ་ཡི་གོ་སྟོན་དང་བསྟུན་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་ཡོངས་ཁྱབ་གནང་བ་བཞིན། བཙན་བྱོལ་བོད་མིའི་འདུས་སྡོད་དང་བོད་དོན་རྒྱབ་སྐྱོར་བའི་ཡུལ་ལུང་ཚང་མའི་ནང་ལ་རྣམ་པ་འདྲ་མིན་གྱི་སྒོ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་ཡོད་པ་རེད། ལྷག་པར་དུ་འདས་པའི་ལོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ཀྱི་མངོན་འདོད་ལྟར་རྒྱལ་དབང་སྐུ་ཕྲེང་དགུ་འདུལ་ཕེབས་རྒྱུའི་བཀའ་བཟང་ཕེབས་ཡོད་ལ། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་གནང་སྒོ་དེ་བཞིན་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་རྒྱལ་མཚན་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་ཡོངས་ཁྱབ་གནང་ཡོད་པ་རེད། འཛམ་གླིང་ཁྱོན་ཡོངས་སུ་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་ལ་ཐུགས་སྣང་དང་བྱེ་བྲག་ཏུ་རྒྱ་ནག་གཞུང་གིས་མགོན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གྱི་བདག་དབང་ཡོད་ལུགས་བརྗོད་བཞིན་པའི་དུས་མཚམས་འདིར་ལོ་རྒྱུས་རང་བཞིན་ལྡན་པའི་ཡོངས་ཁྱབ་འདི་ཕེབས་ཡོད་པ་རེད། ཐེངས་འདིར་རྒྱལ་སྤྱིའི་གཞུང་དང་གྲོས་ཚོགས་ཚོགས་སྡེ་ཁག་ད་ག་ནང་བཞིན་ནང་པའི་མཐུན་ཚོགས་ཁག་ནས་མགོན་པོ་མཆོག་གི་རྒྱལ་བའི་ཡང་སྲིད་དང་འབྲེལ་བའི་ཡོངས་ཁྱབ་ལ་དགའ་བསུ་ཞུས་ཏེ། རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་བའི་ཐོག་བོད་མིའི་ཆོས་དད་རང་དབང་ལ་རྒྱབ་སྐྱོར་བསྐྱར་ནན་གནང་ཡོད་པ་རེད། རྒྱས་པར་ཞུས་པ་ཡིན་ན། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་ཐོག་ལ་གཏན་འབེབས་གནང་བའི་ཀྲོག་ཀྱོ་སྤྱི་བསྒྲགས་དང་། པྲག་ཏུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐོག་བོད་ཀྱི་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ལམ་ལུགས་དེ་བཞིན་ཆོས་ལུགས་ཁོ་ནའི་བྱ་བ་ཞིག་ཡིན་པར། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་ཐེ་བྱུས་བྱེད་མི་ཆོག་ཅེས་བསྒྲགས་གཏམ་འདོན་སྤེལ་གནང་ཡོད་པ་རེད། ཕྱོགས་མཚུངས་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཆེས་མཐོའི་ལྷན་ཚོགས་ཐེངས་25་པ་དང་། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་40་པའི་ཐོག་ཡུ་རོབ་མཐུན་ཚོགས་དང་ཡུ་རོབ་གྲོས་ཚོགས་ནས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་གླེང་སློང་གནང་ཡོད་པ་མ་ཟད། སྐུ་ཡི་ཡང་སྲིད་ཀྱི་གནད་དོན་དེ་ཕྱི་ནས་ཐེ་བྱུས་མི་ཆོག་པའི་ཐུན་མོང་གི་བསྒྲགས་གཏམ་ཡང་སྤེལ་ཡོད་པ་རེད། དེ་བཞིན་ཨ་རིའི་གྲོས་ཚོགས་དང་ཨོ་གླིང་གྲོས་ཚོགས། ཁེ་ན་ཌའི་གྲོས་ཚོགས། སྐོ་ཊི་ལན་གཞུང་བཅས་ནས་རྒྱལ་བའི་ཡང་སྲིད་ངོས་འཛིན་གྱི་ལམ་ལུགས་དེ་བཞིན་བོད་ཀྱི་ནང་བསྟན་གྱི་ཆོས་ལུགས་ཀྱི་གནང་སྒོ་ཞིག་ཡིན་པ་གསལ་སྟོན་གནང་བའི་ཐོག་རྒྱ་ནག་གཞུང་ལ་ཐད་ཀར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་མངགས་ནས་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྒོ་དང་བོད་ཀྱི་ནང་བསྟན་གྱི་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་བྱེད་བཞིན་པར་ཐུགས་འཚབ་ལྡན་པའི་ཡིག་འབྲེལ་ཞིག་རྒྱ་ནག་གཞུང་ལ་བཏང་ཡོད་པ་རེད། ཡང་འདས་པའི་ལོའི་ནང་ཨ་རིའི་ལོས་ཨན་ཇེ་ལིས་གྲོང་ཁྱེར་དུ་འཚོགས་པའི་རོལ་དབྱངས་བྱ་དགའ་འབུལ་བཞེས་མཛད་སྒོ་ཐེངས་68་པའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེས་ཐོག་མའི་རྒྱལ་སྤྱིའི་ནང་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་དེ་ཐོབ་པ་བརྒྱུད། མང་ཚོགས་ཁྲོད་མགོན་པོ་མཆོག་གིས་འགྲོ་བ་མིའི་གཞི་རྩའི་རིན་ཐང་གོང་མཐོར་གཏོང་བའི་བཟང་པོའི་བསླབ་བྱ་རྣམས་སྔར་ལྷག་ཇེ་གསལ་དུ་འགྲོ་ཡོད་པ་རེད། དེ་བཞིན་འདས་པའི་ལོའི་ནང་ཕྱི་ནང་གི་དད་ལྡན་པ་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་རྒྱུའི་སྐལ་བཟང་གི་གོ་སྐབས་ཡང་ཡང་བྱུང་ཡོད་པ་མ་ཟད། མགོན་པོ་མཆོག་ལ་ཚོགས་སྡེ་འདྲ་མིན་ནས་གསོལ་འདེབས་ཞུས་པ་བཞིན། གང་ཉིད་བརྟན་བཞུགས་ལྟ་བུའི་ཐོག་ལ་དབུ་བཞུགས་ཀྱིས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཡང་ཡང་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་མཚོན་པ་ཡིན་ན། འདས་པའི་ལོའི་ནང་དུ་མི་ཚོགས་རྒྱས་འཛོམས་ཆེ་ཤོས་ཀྱི་དུས་ཚིགས་ཤིག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཀམ་བོ་ཌི་ཡ་དང་ཨིན་ཌོ་ནེ་ཤི་ཡ། ལའོ་སི། བྷྲུ་ནི། མ་ལེ་ཤི་ཡ། མེན་མར། ཧྥི་ལི་པིན་སི། སིང་ག་པུར། ལྷོ་ཀོ་རི་ཡ། ཐའི་ལེན། ཝེ་ཏི་ནམ་བཅས་ཨེ་ཤི་ཡའི་རྒྱལ་ཁབ་ཁག་11་གི་ནང་པའི་བླ་ཆེན་དང་དད་ལྡན་པ་རྣམས་ནས་བརྟན་བཞུགས་ལྟ་བུ་དང་ཡུལ་ལུང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་ཞུས་པའི་དུས་སྐབས་དེ་ཡིན་པ་དང་། མཛད་སྒོའི་ཐོག་ལ་ཨེ་ཤི་ཡའི་རྒྱལ་ཁབ་ཁག་11་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཇིག་རྟེན་ཡོངས་ཀྱི་ནང་པ་སངས་རྒྱས་པའི་དབུ་ཁྲིད་བླ་ན་མེད་པ་ཞེས་པའི་མཚན་གནས་འབུལ་བཞེས་གནང་ཡོད་པ་རེད། ད་ལན་དབྱར་དུས་དང་དགུན་དུས་སོ་སོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་དང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་སུ་ཟླ་གྲངས་གཅིག་ལྷག་གི་རིང་དབུ་བཞུགས་མཛད་དེ། དད་ལྡན་པ་རྣམས་ལ་ཆོས་འབྲེལ་དང་དགེ་འདུན་པ་བརྒྱ་ཕྲག་བརྒལ་བ་ལ་བསྙེན་རྫོགས་ཀྱི་བསླབ་སྡོམ། དེ་བཞིན་ཕྱི་ནང་གི་དད་ལྡན་པ་སྟོང་ཚོ་བརྒལ་བ་ལ་མང་མཇལ་བཀའ་དྲིན་བསྩལ་ཡོད་ལ། མང་ཚོགས་ནས་ཀྱང་མགོན་པོ་མཆོག་ལ་བརྟན་བཞུགས་ལྟ་བུ་ཡང་མང་དག་ཅིག་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་དང་ལ་དྭགས་གཉིས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་འདིའི་བརྒྱུད། འཕྲོད་བསྟེན་དང་དཔལ་འབྱོར་ས་བབ་སོགས་ཀྱི་དཀའ་ཉེན་ཡོད་པའི་དད་ལྡན་པ་བརྒྱ་ཕྲག་མང་པོ་ཞིག་ལ་རྒྱལ་བའི་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་གོ་སྐབས་ཡང་བྱུང་ཡོད་པ་རེད། རྒྱ་ནག་དམར་གཞུང་གིས་བོད་ས་བཙན་བཟུང་བྱས་ནས་ལོ་ངོ་70ལྷག་འགྲོ་གི་ཡོད་ཀྱང་། བོད་དང་བོད་མིའི་སྟེང་དྲག་གནོན་དབང་སྒྱུར་ལ་ཡར་རྒྱས་གང་ཡང་ཕྱིན་མེད་པ་མ་ཟད། ད་དུང་འཆར་གཞི་ལྡན་པའི་སྒོ་ནས་དྲག་པོའི་སྲིད་བྱུས་ལག་བསྟར་རྒྱུན་ཆད་མེད་པར་སྤེལ་བཞིན་པ་ཡོད་པ་རེད། དྲ་རྒྱ་སྟངས་འཛིན་དང་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཡོད་མིན་ལ་མ་ལྟོས་པར། འདི་ལོར་ཡང་བོད་ནས་ཐོན་པའི་གནས་ཚུལ་ཁག་ཏུ། རྒྱ་ནག་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ནི་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་རྒྱུ་ཁོ་ནར་དམིགས་ཡོད་པ་ར་སྤྲོད་ཐུབ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་གྱི་དུས་སྐབས་དང་བསྟུན། རྒྱ་ནག་གཞུང་གིས་དཀར་མཛེས་དང་བྲག་འགོ་རྫོང་། འབའ་རྫོང་དང་ཟི་ལིང་བརྒྱུད་ཀིརྟི་དགོན་སྡེ་ཁག་རྐང་ཚ་རྫོང་། གཅན་ཚ་རྫོང་། ལྷ་ས་སོགས་བོད་མདོ་དབུས་ཁམས་གསུམ་དུ་དྲག་ཆས་དམག་མིའི་འགྲེམས་འཇོག་གིས་བོད་མིའི་འགུལ་སྐྱོད་རང་དབང་ལ་དམ་དྲག་དང་ལྟ་སྲུང་ནན་མོ་བྱས་ཡོད་པ་མ་ཟད། བོད་མི་གང་བྱུང་འཇུ་བཟུང་དང་དྲི་རྩད་སོགས་སྔར་ལྷག་དམ་དྲག་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གཞུང་གིས་གཅན་ཚ་རྫོང་སྣང་ར་ཤང་གི་བོད་མི་གཉིས་འཛིན་བཟུང་དང་། ཡ་རྫི་རྫོང་གི་དགོན་པའི་ནང་དགེ་འདུན་པ་ལྔ་ལྷག་མཉམ་སྐྱོད་མི་ཆོག་པའི་དམ་དྲག་མ་ཟད། མཚོ་སྔོན་ཁུལ་གྱི་བོད་མི་200ལྷག་ལ་སྐུ་ཡི་གོ་སྟོན་དང་འབྲེལ་བའི་སྐོར་ལ་དྲི་རྩད་བྱས་ཡོད་པ་རེད། ཡང་ན་གཞོན་གཞས་པ་ཨ་སངས་ལགས་དང་པད་ཆུང་ལགས་རྣམ་གཉིས་ནས་ཞི་བདེའི་རྒྱལ་སྲས་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་གླུ་བླངས་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་འདས་ལོའི་ཕྱི་ཟླ་3པའི་ནང་ལ་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ཝེད་ནམ་དུ་རྒྱ་ནག་གཞུང་གི་དོ་དམ་བཀག་ཉར་འོག་སྐུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པ་ནི། དྲག་པོའི་ཁྲིམས་གཞིའི་འོག་གནས་པའི་བོད་མིའི་སེམས་ཁོང་ནང་རྨ་ཁ་འཕར་མ་ཞིག་བཟོས་ཡོད་པ་རེད། དེ་ཡང་བོད་མདོ་སྨད་མགོ་ལོག་ཁུལ་ལུང་ངན་དགོན་པའི་དགོན་བདག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ཝེད་ནམ་གྱི་ཉེན་རྟོག་པ་དང་རྒྱ་ནག་གཞུང་གི་གསང་བའི་མི་སྣས་འཇུ་བཟུང་བྱས་པའི་རྗེས། གནས་སྟངས་ཁ་གསལ་མེད་པར་གློ་བུར་དུ་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། རྩ་བའི་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ནི་ཕྱི་ལོ་1969ལོ་ལ་སྐུ་འཁྲུངས་ཤིང་། རིན་པོ་ཆེ་མཆོག་གིས་གེ་སར་གཞན་ཕན་ཐེབས་རྩ་དང་ཧུམ་ཀ་རྡོ་རྗེ་མི་རིགས་ལབ་རྩེའི་མཐོ་འབྲིང་སློབ་གྲྭ་བཅས་གསར་འཛུགས་མཛད་པ་མ་ཟད། ཞིང་འབྲོག་གཉིས་ཀྱི་བོད་ཕྲུག་མང་པོ་ཞིག་ལ་ཤེས་ཡོན་མཁོ་སྤྲོད་གནང་ཡོད་པ་རེད། གནས་ཚུལ་ལྟར་ན། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་ཝེད་ནམ་དུ་ཉེན་གཡོལ་ལ་མ་ཕེབས་གོང་། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་རིན་པོ་ཆེ་མཆོག་བཀག་ཉར་དང་དྲི་རྩད་ཐེངས་འགའ་ཤས་བྱས་མྱོང་ཡོད་པ་རེད་འདུག་ཝེད་ནམ་དུ་གནས་སྟངས་ཁ་གསལ་མེད་པར་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པར། དགུང་གྲངས་85ལ་ཕེབས་པའི་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གི་ཡུམ་ཀ་ས་གདུགས་དཀར་སྒྲོལ་མ་ལགས་སེམས་ངལ་འོག་སྙུང་གཞི་བཞེས་ཏེ་འདས་གྲོངས་སུ་གྱུར་ཡོད་པ་རེད། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་དེ་ལྟར་རྒྱ་ནག་གཞུང་གི་དོ་དམ་འོག་གནས་སྟངས་ཁ་གསལ་མེད་པར་སྐུ་གྲོངས་པའི་གནད་དོན་དང་འབྲེལ། བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ནང་བཞིན་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ནས་རིན་པོ་ཆེ་མཆོག་སྐུ་གྲོངས་རྐྱེན་ཇི་ཡིན་ཁ་གསལ་བཟོ་དགོས་པའི་སྐུལ་འདེད་བཏང་ཡོད་པ་རེད། མ་ཟད། ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ནང་གསེས་ཚོགས་ཆུང་གི་ཚོགས་གཙོ་དང་། ཡུ་རོབ་གྲོས་ཚོགས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བའི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་རྣམ་གཉིས་ནས། ཡུ་རོབ་ཏུ་གནས་འཁོད་རྒྱ་ནག་གཞུང་ཚབ་ཁང་དང་ཝེད་ནམ་གཞུང་ཚབ་ཁང་གཉིས་ལ་ཕྱག་བྲིས་ཤིག་ཕུལ་བ་བརྒྱུད། མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནད་དོན་ཐོག་དྲང་བདེན་དང་ཕྱོགས་ལྷུང་མེད་པར་རང་དབང་ལྡན་པའི་སྒོ་ནས་རྟོག་ཞིབ་ངེས་པར་དུ་དགོས་པའི་ནན་བརྗོད་གནང་ཡོད་པ་རེད། ཡང་འདས་པའི་ལོའི་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་ཕྱོགས་ཀྱི་ཤུལ་བཞག་ལ་གཏོར་བཤིག་བཏང་བའི་གནས་ཚུལ་ཐོན་པ་ཞིག་ནི། སྤྱི་ཟླ་6པའི་ཚེས་ཤར་ལ་རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་བྲག་འགོ་རྫོང་དུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་མཆོད་རྟེན་བརྒྱ་ཕྲག་མང་པོ་གཏོར་བཤིག་བཏང་བ་མ་ཟད། མཆོད་རྟེན་ཡོད་སའི་གུ་རུ་སྐུ་བརྙན་ཞིག་དང་གསེར་རྟ་བླ་རུང་ཆོས་སྒར་ཕྱག་བཏབ་མཁན་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གི་སྐུ་འདྲ་བཅས་གཏོར་བཤིག་བཏང་བའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གཞུང་གིས་མཆོད་རྟེན་ཡོད་ས་ནི་གཞུང་ས་ཡིན་ལུགས་ཀྱི་ཧམ་བཤད་བྱས་པ་མ་ཟད། གཏོར་བཤིག་བཏང་བའི་གནས་ཚུལ་ཕྱིར་བསྒྲགས་ལ་ཕྱོགས་གང་ས་ནས་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་ལ་མཚོན་ན། ཉེས་མེད་ཉེས་འགེལ་གྱི་འཛིན་བཟུང་བཙན་ཁྲིད་དང་དྲི་རྩད། གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ནི་གནས་ཚུལ་གསར་པ་ཞིག་མ་ཡིན་པར་རྒྱུན་ལྡན་ལྟ་བུ་ཆགས་ཡོད་པ་རེད། དེ་ཡང་ཕྱི་ལོ་2024ལོའི་ཟླ་བ་12པའི་ནང་ཧོར་གཙང་ཀིརྟི་དགོན་གྱི་ཁྲི་ཚབ་དང་དཔེ་ཁྲིད་དགེ་རྒན་དགེ་བཤེས་དཀོན་མཆོག་ཆོས་གྲགས་ལགས་རྒྱ་ནག་གཞུང་གི་བསང་ཆུ་རྫོང་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་ཀྱིས་ཟླ་བ་12ལྷག་ཕྱིན་ཡོད་ན་ཡང་། དགེ་བཤེས་ཁོང་ད་ལྟ་གང་དུ་བཀག་ཉར་བྱས་ཡོད་མེད་དང་གནས་སྟངས་ག་འདྲ་ཞིག་ཡིན་མིན་སོགས་ཤེས་རྟོགས་མེད་པར་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱི་ཚེ་བཙོན་དུ་བཅུག་པའི་བོད་མིའི་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་རྡུང་རྡེག་མནར་གཅོད་དང་དོ་དམ་བཀག་ཉར་ལ་མ་བཟོད་པར་ཁང་ཐོག་ནས་མཆོངས་ཏེ་ཛ་དྲག་གནས་སྟངས་འོག་ལུས་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཕྱོགས་མཚུངས་རྒྱ་ནག་གཞུང་གིས་བོད་མདོ་སྨད་གཙང་དགོན་པའི་འགོ་ཁྲིད་དང་གྲྭ་མང་ལ་དྲག་གནོན་ཤུགས་ཆེ་བྱས་པའི་རྐྱེན་གྱིས་རང་ལོ་51ཙམ་ཡིན་པའི་གཙང་དགོན་པའི་དགེ་འདུན་པ་ཤེར་བཟང་རྒྱ་མཚོ་ལགས་ཀྱིས་རྒྱ་ནག་གཞུང་གི་སུན་གཙེར་དང་གཉའ་གནོན་ལ་ངོ་རྒོལ་གྱིས་དགོན་པའི་ཚོང་ཁང་གི་ཁང་ཐོག་ནས་རང་སྲོག་བཅད་ཡོད་པ་རེད། གནས་ཚུལ་ལྟར་ན་སྐུ་ཡི་གོ་སྟོན་གྱི་དུས་ཚིགས་དང་བསྟུན་ཆེད་རྒྱ་ནག་གཞུང་གིས་གཙང་དགོན་པའི་གྲྭ་ཤག་རེ་རེ་བཞིན་སྔོག་བཤེར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རྙེད་སོན་བྱུང་བར་དགེ་འདུན་པ་ཡོངས་རྫོགས་དགོན་པའི་ནང་ལ་བཀག་སྐྱིལ་ལྟ་བུ་བྱས་ཏེ་འགྲོ་འདུག་གི་རང་དབང་ལ་དམ་དྲག་དང་རང་ལོ་18མན་གྱི་དགེ་འདུན་པ་རྣམས་དགོན་པ་ནས་ཕྱིར་འབུད་བཏང་ཡོད་པ་རེད་འདུག། དེ་ཙམ་དུ་མ་ཟད། རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་རྡུང་རྡེག་མནར་གཅོད་འོག་བཙོན་ཁང་དང་བཀག་ཉར་ཁང་དུ་བོད་མི་འདས་གྲོངས་སུ་གྱུར་པའི་གནས་ཚུལ་ཡང་རྒྱུན་ལྡན་ལྟ་བུ་ཆགས་ཡོད་པ་རེད། དེ་ཡང་བོད་ཁམས་གོ་འཇོ་ཁུལ་དུ་ཡོད་པའི་འབོ་སྟོད་གྲོང་དང་སྒར་འདབས་གྲོང་། ཉག་ལེ་གྲོང་། གཞུང་སྒོ་གྲོང་བཅས་ཀྱི་ཆོས་རྒྱལ་དགོན་པའི་དགོན་བདག་ཡོངས་གྲགས་སུ་ཆོས་རྒྱལ་སྤྲུལ་སྐུ་དང་། ཚེ་སྔོན་ལ་དཔལ་ལྡན་དབང་རྒྱལ་ལགས་ཕྱི་ཟླ་7པའི་ནང་རྒྱ་ནག་གཞུང་གིས་བཙོན་ཁང་དུ་མནར་གཅོད་ཚད་མེད་བཏང་སྟེ་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ལོ་1959ལོ་ནས་བཟུང་རྒྱ་ནག་དམར་གཞུང་གིས་བོད་མིའི་སྟེང་དྲག་གནོན་དབང་སྒྱུར་ཙམ་མ་ཟད། བོད་མཐོ་སྒང་གི་ཁོར་ཡུག་ལ་ཡང་གཏོར་བཤིག་ཚབས་ཆེ་བཏང་ཡོད་པ་རེད། བོད་ཁམས་དཀར་མཛེས་ཁུལ་རྫ་ཆུ་ཁའམ་སེར་ཤུལ་རྫོང་ཀ་ཤི་སྡེ་བའི་གསེར་ཁོག་ཞེས་པའི་ས་གནས་སུ་སྤྱི་ཟླ་11པའི་ནང་ལ་རྒྱ་ནག་གཞུང་གིས་གསེར་བརྐོ་འདོན་བྱེད་བཞིན་པར། ཀ་ཤི་སྡེ་བའི་ཡུལ་མི་ཚོས་བཀག་འགོག་དང་ཡུལ་ཚོའི་འགོ་ཁྲིད་ཚོ་ལ་ཞུ་འབོད་བྱས་ཀྱང་། འགོ་ཁྲིད་ཚོས་ཉན་འཇོག་མ་བྱས་པར་ས་གཞི་འདིའི་བདག་དབང་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་ལུགས་བརྗོད་འདུག་རྒྱ་ནག་གཞུང་གིས་ཀ་ཤི་ཡུལ་ལུང་ཡོངས་རྫོགས་མཐའ་བསྐོར་བ་མ་ཟད། ཀ་ཤི་ཡུལ་ཚོ་ནས་མི་གྲངས་80ཡས་མས་ཤིག་འཛིན་བཟུང་གིས་རྫ་ཆུ་ཁའམ་སེར་ཤུལ་རྫོང་དུ་བཙན་ཁྲིད་ཀྱིས་དྲི་རྩད་དང་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད། རྒྱ་ནག་དམར་གཞུང་གིས་བོད་ནང་གི་བོད་མིའི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་བའི་རྐྱེན་གྱིས། རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་རིམ་པའི་ནང་དུ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་ཁག་གིས་ཡང་ནས་ཡང་དུ་གླེང་དགོས་པའི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད། དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་དམིགས་བསལ་ཆེད་མཁས་པ་སྐུ་ཞབས་ནི་ཀོ་ལཱས་ལཱ་རོད་ལགས་ཀྱིས་འདོན་སྤེལ་གནང་བའི་སྙན་ཐོ་གསར་པའི་ནང་དུ། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་དག་ནི་མི་རིགས་དབྱེ་འབྱེད་ཙམ་དུ་མ་ཟད། འཆར་གཞི་ལྡན་པའི་སྒོ་ནས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བཞིན་ཡོད་པ་གསལ་བརྗོད་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པའི་ཐོག་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝོལ་ཀར་ཊརཀ་ལགས་ཀྱིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བློ་འཚབ་བཏོན་པ་མ་ཟད། རྒྱ་ནག་གཞུང་གིས་ཁྲིམས་རྩོད་པ་དང་ལས་འགུལ་བ། གསར་འགོད་པ་སོགས་གང་བྱུང་འཇུ་བཟུང་བྱས་དང་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་ལ་ཡུ་རོབ་རྒྱལ་ཁབ་ཁག་28ཐུན་མོང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སེམས་འཚབ་དང་སྦྲགས། རྒྱ་ནག་གཞུང་ལ་སྐྱོན་བརྗོད་གནང་བའི་ཐུན་མོང་གི་བསྒྲགས་གཏམ་ཞིག་ཀྱང་སྤེལ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་60པའི་ཐོག་འགྲོ་བ་མིའི་ཐོབ་ཐང་ཐོག་གི་ཆེད་མཁས་པ་ཁག་ཅིག་ནས་བོད་ནང་རྒྱ་ནག་གཞུང་གིས་བོད་མི་གང་བྱུང་འཇུ་བཟུང་དང་གར་སོང་ཆ་མེད་དུ་བཏང་བའི་གནད་དོན་སྤྱི་དང་། ལྷག་པར་དུ་མཆོག་སྤྲུལ་ཧོམ་ཁ་རྡོ་རྗེ་མཆོག་གནས་སྟངས་ཁ་གསལ་མེད་པའི་ཐོག་ནས་འདས་གྲོངས་སུ་གྱུར་པའི་གནས་སྟངས་ལ་སེམས་འཚབ་དང་སྦྲགས། རྒྱ་ནག་གཞུང་དང་ཝེད་ནམ་གཞུང་གཉིས་ལ་གནད་དོན་འདིའི་ཁ་གསལ་བཟོ་དགོས་ལ། རང་དབང་ལྡན་པའི་སྒོ་ནས་རྩད་ཞིབ་བྱེད་དགོས་པའི་ཡིག་འབྲེལ་ཞིག་ཀྱང་བཏང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཕྱི་ལོ་2025ལོའི་སྙན་ཐོ་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཕྱི་ལོ་2025ལོའི་སྙན་ཐོ་བཅས་སོ་སོ་འདོན་སྤེལ་གནང་བའི་ནང་དུ། བོད་ནང་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྤྱི་དང་། ལྷག་པར་དུ་ཆོས་དད་རང་དབང་ལ་རྡོག་རོལ་ཤུགས་ཆེ་བཏང་དང་གཏོང་བཞིན་པའི་གནས་སྟངས་ཁ་གསལ་བཀོད་ཡོད་པ་རེད། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་གསུམ་གྱིས་བོད་རྔ་པ་ཁུལ་གྱི་ཁོར་ཡུག་ལས་འགུལ་བ་མཚོ་སྔོན་ཚེ་རིང་ལ་རྒྱ་ནག་གཞུང་གིས་བཀག་ཉར་བྱས་པར་བློ་འཚབ་ཀྱང་བཏོན་ཡོད་པ་རེད། ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་ཡོངས་གྲགས་སུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དུས་ཚིགས་དང་བསྟུན། ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མང་དག་ཅིག་གིས་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་ལ། རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་ཁ་གསལ་བཟོ་དགོས་པའི་ནན་བརྗོད་གནང་ཡོད་པ་རེད། ཕྱོགས་མཚུངས་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། འཇར་མ་ནི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ། འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སོགས་ནས་བསྒྲགས་གཏམ་དང་སྤྱི་ཚོགས་དྲ་ལམ་ཐོག་ཡོངས་གྲགས་སུ། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་ཁ་གསལ་བཟོ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། དེ་བཞིན་ཡོ་རོབ་གྲོས་ཚོགས་འཐུས་མི་དང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་ཚོགས་མིའི་ནང་ཁུལ་ཚོགས་འདུ་ཐེངས་42པའི་ཐོག་ཡོ་རོབ་གྲོས་ཚོགས་འཐུས་མི་རྣམ་པས་རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་རྡོག་རོལ་བཏང་བར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་ཡོ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ནས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་མི་ཆོག་ཅེས་ནན་བརྗོད་གནང་ཡོད་པ་རེད། ཕྱོགས་མཚུངས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་པའི་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཆེས་མཐོའི་ལྷན་ཚོགས་ཐེངས་25པའི་ཐོག་ལ་ཡང་ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་དགོས་པ་རྒྱ་ནག་གི་སྐུ་ཚབ་ལ་ནན་སྐུལ་གནང་ཡོད་པ་རེད། དེའི་བར་ན་རྒྱ་གར་གྱི་གཞོན་སྐྱེས་རྣམས་ལ་བོད་ནང་གི་གནས་སྟངས་ངོ་སྤྲོད་དང་། བོད་ནང་རང་དབང་སླར་གསོ་ཐུབ་རྒྱུ་ནི་རྒྱ་གར་གྱི་བདེ་འཇགས་ལ་ཁེ་ཕན་ཡོད་པའི་སྐོར་གོ་རྟོགས་རྒྱ་གང་ཆེ་སྤེལ་ཐབས་སུ། རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་བ་རྣམས་ནས་འདི་ལོར་ཡང་བོད་དོན་དང་འབྲེལ་བའི་ལས་འགུལ་རིམ་པ་སྤེལ་ཡོད་པ་རེད། དེ་ཡང་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་གཙོ་བོར་བྱས་པའི་རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱལ་ས་ལྡི་ལི་གཙོས་པའི་ས་གནས་གཞན་ཁག་ཏུ་ཚོགས་འདུ་རིམ་པ་སྐོང་ཚོགས་གནང་སྟེ། བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ཚགས་ཚུད་སྤེལ་ཕྱོགས་ཇི་དགེའི་སྐོར་ལ་བཀའ་བསྡུར་གནང་བ་མ་ཟད། བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་ལྷན་ཚོགས་དང་བསྒྲགས་གཏམ་སོགས་སྤེལ་ཡོད་པ་རེད། ཡང་རྒྱ་གར་གྲོས་ཚོགས་འཐུས་མི་དང་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏ་པིར་གའུ་ལགས་ཀྱིས་རྒྱ་གར་གྱི་གྲོས་ཚོགས་འཚོགས་བཞིན་པའི་སྐབས། རྒྱ་གར་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་འབུལ་བཞེས་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། ཕྱི་ལོ་2025་ལོ་འདི་བཞིན་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་ཆེད་སྔར་ཡོད་གཞུང་འབྲེལ་མཛད་སྒོ་ཁག་གི་ཐོག་ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་17་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུགས་གཉིས་ཀྱི་ཆབ་སྲིད་ཐུགས་འགན་ཡོངས་སུ་བཞེས་ཏེ་ལོ་ངོ་75་འཁོར་བའི་དུས་ཆེན་དང་། ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་22་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲིར་མངའ་གསོལ་ཞུས་ནས་མི་ལོ་86་འཁོར་བའི་དུས་ཆེན་བཅས་དམིགས་བསལ་སྲུང་བརྩི་ཞུ་བཞིན་ཡོད་པ་རེད། ལོ་འདིའི་ནང་གི་གཞུང་འབྲེལ་མཛད་སྒོ་ཁག་གི་ཐོག་ལ་ཨ་རི་དང་དབྱིན་ཡུལ། ཨོ་སི་ཀྲི་ཡ། ཨོ་སི་ཀྲེ་ལི་ཡ། ཐའེ་ཝན། ཉི་ཧོང་། ཅེཀ་སྤྱི་མཐུན་རྒྱལ་ཁབ། ཧྥ་རན་སི། ཨེ་སི་ཏོ་ནི་ཡ། ཁེ་ན་ཌ། སུད་སི། འཇར་མ་ནི། ཅི་ལི་སོགས་རྒྱལ་ཁབ་མི་འདྲ་བ་གྲངས་23་གྱི་བློན་ཆེན་དང་གྲོས་ཚོགས་འཐུས་མི། གཞུང་ཚབ་པ། ཉམས་ཞིབ་པ་དང་གསར་འགོད་པ་བཅས་ཁྱོན་མི་གྲངས་200་ལྷག་ཆེད་ཕེབས་གནང་ཡོད་པ་རེད། སྐུ་མགྲོན་ཁོང་རྣམ་པའི་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གཙོ་བོར་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ལྷན་དུ་མཇལ་འཕྲད་དང་རིག་གཞུང་ལྟེ་གནས་ཁག་ཏུ་གཟིགས་སྐོར་སོགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་སྐུ་མགྲོན་རྣམས་ལ་ཕེབས་བསུའི་སྣེ་ལེན་དང་བོད་དོན་ཐོག་ལ་བཀའ་བསྡུར་སོགས་གནང་བ་བརྒྱུད། ད་ཡོད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་བོད་དོན་རྒྱབ་སྐྱོར་གྱི་གནས་བབ་སྲ་བརྟན་གཏོང་བ་མ་ཟད། བོད་དོན་རྒྱབ་སྐྱོར་བ་གསར་པ་འཐབ་རྩོད་ཐུབ་པ་བྱུང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་དཔལ་ལྡན་བཀའ་ཤག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འདི་ལོར་ཡང་བོད་དོན་ཞུ་གཏུག་དང་འགན་འཁྲིའི་ཐབས་ཇུས་ཐོག་ལ་ལས་དོན་སྣ་མང་ཡང་སྤེལ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ནང་གི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཀྱིས་སློབ་གྲྭ་དང་ཡན་ལག་སྨན་ཁང་། རྒན་གསོ་ཁང་སོགས་སུ་གཟིགས་སྐོར་དང་། ས་གནས་ཀྱི་རྒྱ་གར་དཔོན་རིགས་རྣམ་པ་མཇལ་འཕྲད་ཀྱིས་བོད་མིར་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡང་གནང་ཡོད་པ་རེད། དེ་བཞིན་བྱང་ཨ་རིའི་འཚམས་གཟིགས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་ཁེ་ན་ཌའི་གྲོས་ཚོགས་སུ་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་རིམ་པ་གནང་སྟེ། བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་ཀྱི་ཞུ་སྐུལ་གནང་ཡོད་པ་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་ཨ་རིའི་གཞུང་གིས་ཕྱིའི་རྒྱལ་ཁབ་ཁག་ཏུ་རོགས་དངུལ་གཏོང་རྒྱུའི་སྲིད་བྱུས་ལ་འགྱུར་བ་ཕྱིན་པའི་དུས་སྐབས་འདིར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཟུར་པ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་པོལ་གྷི་རོབ་མཆོག་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཇེཕ་མར་ཀ་ལི་མཆོག་སོགས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་སོགས་ཆེས་མཐོའི་མི་སྣ་ཁག་ཅིག་དང་ཉམས་ཞིབ་པ། གསར་འགོད་པ་སོགས་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མཇལ་འཕྲད་དེ་དག་སྐབས་སུ་གཙོ་བོ་བོད་དང་བོད་མི་རྣམས་ལ་རྒྱབ་སྐྱོར་གནང་རྒྱུ་ནི་འགྲོ་བ་མི་ལ་ཕན་པའི་ལས་གཞི་ཙམ་མ་ཡིན་པར། རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་བདེ་འཇགས་དེ་བཞིན་ཨ་རིའི་རྒྱལ་ཁབ་ཀྱི་ཁེ་ཕན་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ཡིན་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཇི་ནི་ཝ་བོད་དོན་གླེང་སྟེགས་དང་Forum་2000་ཞི་བདེ་གླེང་སྟེགས། ད་ག་ནང་བཞིན་ཕྱི་ལོ་2026་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་སོགས་སུ་ཕེབས་ཞུགས་ཀྱིས་བོད་དོན་གསུང་བཤད་གནང་ཡོད་ལ། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་དུའང་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་དང་ཉམས་ཞིབ་པ་དང་ལྷན་དུ་བགྲོ་གླེང་སོགས་གནང་ཡོད་པ་རེད། ཡང་ཕྱི་ལོ་2025་ལོའི་ཟླ་བ་6་པའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་བསྐོང་ཚོགས་གནང་ཡོད་པ་རེད། སྐབས་དེར་རྒྱལ་ཁབ་ཁག་29་ནས་གྲོས་ཚོགས་འཐུས་མི་གཙོ་བོ་བྱས་པའི་མི་གྲངས་142་ཙམ་མཉམ་ཞུགས་ཀྱིས་བོད་དང་བོད་མིར་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་གི་འཁྱོག་བཤད་ལ་གདོང་ལེན། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རྣམས་མཉམ་རུབ་ཐོག་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཚགས་ཚུད་སྤེལ་ཕྱོགས་ཐད་ལ་གོ་བསྡུར་གནང་ཡོད་པ་རེད། ལྷག་པར་དུ་གྲོས་ཚོགས་འཐུས་མི་རྣམ་པས་ཀྲོག་ཀྱོ་སྤྱི་བསྒྲགས་དང་ཀྲོག་ཀྱོ་ལག་བསྟར་འཆར་གཞི། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་ཞུ་བའི་གྲོས་ཆོད་བཅས་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། དེ་བཞིན་ཕྱི་ཟླ་12་པའི་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་རྒྱུན་ལས་རྣམ་པས་རྒྱལ་ས་ལྡི་ལིར་རྒྱ་གར་གྱི་བློན་ཆེན་དང་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་རེ་རེ་བཞིན་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་རྒྱ་གང་ཆེ་སྤེལ་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པས་བཞུགས་སྒར་དུ་ཕེབས་པའི་ཕྱི་ནང་གི་སྐུ་མགྲོན་མང་དག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་ཡང་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ནས་ཀྱང་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས་གཙོས་པའི་གཞུང་ཚབ་པ་ཁག་ཅིག་དང་ཆེས་མཐོའི་གནད་ཡོད་མི་སྣ་སོགས་མང་དག་ཅིག་དང་མཇལ་འཕྲད་ཀྱང་གནང་ཡོད་པ་རེད། ལྷག་པར་དུ་འདི་ལོར་བཙན་བྱོལ་བོད་མིའི་གནས་སྡོད་རྒྱལ་ཁབ་ཁག་27་ནང་བོད་མི་རང་ལོ་18་ཧྲིལ་པོ་ལོན་པ་ཡིན་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་ཤོག་འཕངས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་གསར་འགོད་ལྷན་ཚོགས་རིམ་པ་བསྐོངས་ཏེ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན། འོས་བསྡུ་ལས་རིམ་སོགས་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་སྤྱི་ཟླ་2་པའི་ཚེས་1་ཉིན་གནང་ཡོད་པ་དང་། དངོས་གཞིའི་འོས་བསྡུ་དེ་བཞིན་སྤྱི་ཟླ་4་པའི་ཚེས་26་ཉིན་ལ་གནང་རྒྱུ་ཡིན་པ་རེད། དོན་ཚན་67་པའི་ནང་གསེས་བཞི་པའི་ནང་གསལ། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་ཡོད་ཚེ། དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། ཞེས་གསལ་བ་ལྟར། འདི་ལོའི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་འོས་མི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60་ཡན་ཐོབ་ཡོད་སྟབས། སྲིད་སྐྱོང་ལ་འདེམས་ཐོན་བྱུང་བའི་གསལ་བསྒྲགས་ཞུ་རྒྱུ་ཡིན། གཞི་རྩའི་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་ལ་དེབ་འགོད་གནང་མཁན་འོས་འཕེན་པ་བོད་མི་གྲངས་འབུམ་གཅིག་མ་ཟིན་ཙམ་བྱུང་ཡོད་པ་དང་། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་བྱ་ཡུལ་སྡེ་ཚན་གྲངས་309་གཏན་འབེབས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཆོས་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་གཏན་འབེབས་ལྟར་བཙན་བྱོལ་བོད་མིའི་འདུས་སྡོད་ཡུལ་ལུང་ཚང་མའི་ནང་ལ་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་གཞི་རྒྱ་ཆེ་ཆུང་དང་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་པ་རེད། རྒྱ་གར་ནང་དུ་མཚོན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁོར་ཡུག་སྲུང་སྐྱོབ་ཀྱི་མཛད་འགན་ལ་དམིགས་ཏེ། རྒྱ་གར་བྱང་ཤར་སྒང་ཏོག་ས་གནས་བོད་མི་རྣམས་ཀྱིས་ཤིང་སྡོང་113་དང་། རྒྱ་གར་བྱང་ཕྱོགས་པུར་བ་ལ་ས་སྐྱ་གཞིས་ཆགས་ནས་ཤིང་སྡོང་130་འདེབས་འཛུགས་གནང་ཡོད་ལ། བཞུགས་སྒར་རྡ་ས་ཁུལ་དུ་ཁོར་ཡུག་གཙང་བཟོ་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ཡང་མགོན་པོ་མཆོག་གིས་འགྲོ་བ་མིའི་རིན་ཐང་དང་བྱམས་བརྩེ་གོང་འཕེལ་གྱི་མཛད་འཕྲིན་ལ་ཆེ་བསྟོད་དུ། རྡོ་རྗེ་གླིང་ནང་དུ་བྱམས་བརྩེའི་རྒྱང་རྒྱུག་ཆེན་མོ་ཞིག་ཚོགས་ཡོད་ལ། རྡོ་རྗེ་གླིང་བོད་མི་རྣམས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་རྩ་བ་བོད་ཡིག་དང་བོད་སྐད་ལ་དམིགས་བསལ་དོ་སྣང་དང་། རྒྱུན་དུ་བོད་སྐད་ཐོག་ལ་གླེང་མོལ་ཞུ་རྒྱུའི་དམ་འབུལ་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཡང་ཞུས་ཡོད་པ་རེད། ཡང་ཧ་པ་པུ་དང་སིམ་ལ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཉེ་འཁོར་གཞུང་གི་སློབ་གྲྭ་ཁག་ཏུ་ཡིག་ཆའི་བགོ་འགྲེམས་གནང་འདུག་ལ། ཀུ་ལུ་མ་ན་ལི་དང་ཤེ་ལོང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཡུལ་མི་དབུལ་ཕོངས་ཉམ་ཐག་སྐྱོ་ཞན་རྣམས་ལ་གྱོན་གོས་བགོ་འགྲེམས་གནང་ཡོད་པ་རེད། ཕྱོགས་མཚུངས་ལ་དྭགས་ས་གནས་སུ་དུད་འགྲོ་སེམས་ཅན་རྣམས་ལ་ཟས་སྦྱིན་གཏོང་དང་། ཀུམ་རའུ་ས་གནས་སུ་སྲོག་བླུ་ཚེ་ཐར་གྱི་ལས་རིམ་ཡང་སྤེལ་ཡོད་པ་རེད། ད་ནང་བཞིན་སྤོ་ཏྲ་ཆོལ་གསུམ་དང་ས་དོན་ཁམས་ཁ་ཐོག་ཏུ་ཟླ་རེའི་སྐུ་ཆས་ཞབས་རིམ་གསོག་སྒྲུབ་ཞུ་བཞིན་ཡོད་པ་རེད། འདི་དང་ཕྱོགས་མཚུངས་བལ་ཡུལ་ནང་དུ་རིན་མེད་སྨན་སྒར་ཟུར་འཛུགས་དང་། སུད་སི་དང་སྦེལ་ཇམ། ཇར་མ་ནི། ཧྥ་རན་སི། ཌེན་མཱག། ཨ་རི། ཨོ་སི་ཀྲེ་ལི་ཡ། དབྱིན་ཡུལ་བཅས་ཀྱི་ནང་དུ་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་ཀྱི་དུས་སྟོན་གོ་སྒྲིག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་སྐོར་གྱི་པར་རིས་འགྲེམས་སྟོན། ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་གསུང་བཤད་ལས་རིམ། མགོན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་སྦེལ་ཇམ་དུ་ཟླ་རེར་མི་གྲངས་50་ལ་རིན་མེད་ཐོག་ནས་ཞལ་ལག་བགོ་འགྲེམས་ཞུ་རྒྱུའི་ལས་གཞི་འགོ་འཛུགས་དང་། ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཏུ་བོད་ཀྱི་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་གྱི་ལས་གཞི་སྤེལ་ཡོད་པ་རེད། གཞན་ཡང་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་གི་ནང་དུ་ཞི་བདེ་དང་བྱམས་བརྩེ་གོང་འཕེལ་གྱི་རྐང་འཁོར་སྐོར་སྐྱོད་དང་གོམ་བགྲོད་ཀྱི་ལས་འགུལ་ཡང་སྤེལ་ཡོད་པ་རེད། མཚམས་འདི་ནས་འདས་པའི་ལོ་གཅིག་ནང་གི་གལ་ཆེའི་གནས་ཚུལ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལྷན་རྒྱས་ལ་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་དང་སྦྲགས། ལོ་གསར་པའི་ནང་རྒྱལ་བའི་སྐུ་ཕྱྭར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན།